ཧ་མ་སི་ཡི་བཀག་ཉར་འོག་ཚུད་ཡོད་པའི་སོ་སོ་ཡི་ནང་མི་གཉེན་ཉེ་དེ་དག་གི་ཤི་གསོན་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་ཤེས་རྟོགས་བྱུང་ཐུབ་མེད་པའི་རྐྱེན་གྱིས། འདས་པའི་བདུན་ཕྲག་འགའ་ཤས་ཀྱི་རིང་ལ་འབྲེལ་ཡོད་ཚོས་སེམས་སྡུག་ཤུགས་ཆེན་པོ་མྱངས་དགོས་བྱུང་ཡོད་ཅིང་། ད་ལྟ་ཁོ་ཚོ་གོམ་བགྲོད་ལས་འགུལ་སྤེལ་ནས་ཇེ་རུ་ས་ལམ་ཕྱོགས་སུ་བསྐྱོད་བཞིན་པ་དང་། དེའི་ནང་ནས་ངོ་རྒོལ་བ་ཡོ་ཝ་ཨ་རོན་ཟེར་བ་ཞིག་ལ་ཕྲུ་གུ་གསུམ་ཐེ་བའི་ཁྱོན་ནང་མི་བདུན་ཡོད་པ་དེ་རྣམས་ད་ཆ་ཧ་མ་སི་ཡི་མེ་མདའ་ལ་བཀག་ཉར་བྱས་ཡོད་པ་རེད། I always worry. I'm always in pain. ངས་རྟག་པར་བློ་འཚབ་དང་སེམས་སྡུག་ནང་ལ་ལྷུང་ནས་བསྡད་ཡོད། ད་ལྟ་ནང་ལ་བསྡད་ཐུབ་ཀྱི་མི་འདུག་ད་རེས་ཀྱི་རྔམ་སྟོན་ཁྲོམ་སྐོར་དེ་ནི་བཀག་ཉར་འོག་ཚུད་ཡོད་པའི་མི་གཏའ་ཡོད་ཚད་སོ་སོ་ཡི་ནང་མི་ཚོ་དང་ལྷན་འཛོམས་ཡོང་ཐུབ་པའི་ཆེད་དུ་སྤེལ་བ་ཡིན། All the families of the hostages and this entire country. ཧ་མ་སི་ཡིས་ཐོག་མར་སྤྱི་ཚོགས་དྲ་ལམ་སྒང་ལ་འགྲེམས་སྤེལ་བྱས་པའི་བརྙན་ཐུང་ཞིག་གི་ནང་ལ་ཤེའོ་ལེ་ཝེ་གི་ཚ་མོ་ནཱ་མ་བཙན་ཁྲིད་བྱས་ཡོད་པ་མཐོང་ཐུབ་ཀྱི་ཡོད་པ་དང་། ལི་ཝེ་གིས་ད་རེས་ཁོ་རང་ཁྲོམ་སྐོར་ནང་ལ་མཉམ་ཞུགས་བྱས་པ་དེ་ནི་གཞུང་ལ་བརྡ་ལན་ཞིག་སྤྲོད་རྒྱུ་ཡི་ཆེད་དུ་ཡིན་ཞེས་བརྗོད་འདུག། We start here in this museum in Tel Aviv. ང་ཚོ་ཐེལ་ཨ་བིབ་ས་གནས་ཀྱི་འགྲེམས་སྟོན་ཁང་ཡོད་ས་ནས་ཇེ་རུ་ས་ལམ་ཕྱོགས་སུ་གོམ་བགྲོད་བྱེད་བཞིན་པ་ཡིན། ང་ཚོ་ཡི་རེ་བ་ལ་གཞུང་དང་སྲིད་བློན་གཉིས་ཀ་ཡི་ངོས་ནས་མི་གཏའ་དེ་ཚོ་གློད་གྲོལ་ཡོང་ཐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། To bring them all back home. དེ་བཞིན་དུ་ད་རེས་ཀྱི་ལས་འགུལ་བ་ཚོ་ཧ་མ་སི་ཡི་ཕ་མ་འཁྲིས་ལ་མེད་པའི་ཕྲུ་གུ་30་ལྷག་ཙམ་མི་གཏའ་ལ་ཉར་ཡོད་པ་དེ་དག་གི་གནས་སྟངས་ལ་མི་ཚོ་ཡིས་དོ་སྣང་མང་བ་སྤྲད་རྒྱུ་ཡི་རེ་བ་བརྒྱབ་བཞིན་པ་རེད། אני דורשת מבנימין נתניהו! ང་ཚོའི་སྲིད་བློན་བེན་ཇ་མིན་ནེ་ཐ་ཡ་ཧུ་དང་འབྲེལ་ཡོད་ནང་སྲིད་དཔོན་རིགས་ཚོས་ང་ཚོ་ལ་ལན་འདེབས་ཁ་གསལ་ཞིག་དང་ཁ་ཡོད་ལག་ཡོད་ཀྱི་ཐབས་ཤེས་འཐེན་ཐུབ་རྒྱུ་ཡི་རེ་བ་ཡོད། སོ་སོ་ཡི་ཕྲུ་གུ་དང་ནང་མི་གཉེན་ཉེ་ཚོ་ནང་ལ་ཁྲིད་ཐུབ་རྒྱུ་དེ་ང་ཚོ་ཡི་རེ་བ་གཅིག་པུ་དེ་ཡིན། אין לנו כוח יותר! אין לנו כוח! ཨི་ཟི་རེལ་གྱིས་ཧ་མ་སི་དང་ཧེ་ཛི་བྷ་ལ་རྩ་འཛུགས་ཀྱིས་གྷ་ཛ་ཡི་སྨན་ཁང་གི་ས་འོག་ལ་མི་གཏའ་ཉར་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ཀྱང་ཧ་མ་སི་ཡིས་དེ་ལ་ངོས་ལེན་བྱས་མེད་པ་རེད། ཨི་ཟི་རེལ་གྱི་དམག་མི་ཞིག་གིས་ས་འོག་སྦུག་ལམ་ཞིག་བསྟན་ནས་སྦུག་ལམ་དེ་བརྒྱུད་ན་གྷ་ཛ་བྱང་ཕྱོགས་སུ་འཁོད་པའི་རན་ཏི་སི་ཅེས་པའི་བྱིས་པའི་སྨན་ཁང་འོག་གི་ཁང་མིག་ཅིག་གི་ནང་ལ་སླེབས་ཀྱི་ཡོད་པ་དང་། ཁང་མིག་དེའི་གྱང་ངོས་སུ་དོན་མེད་དུ་རས་ཀྱི་ཡུ་བ་ཞིག་འཐེན་ཡོད་པའི་རྐྱེན་གྱིས་དེའི་ནང་ལ་སྔས་མ་མི་གཏའ་ཉར་ཡོད་པ་དོགས་སློང་བྱེད་ཀྱི་ཡོད་པ་རེད། ཨི་ཟི་རེལ་གྱི་དཔོན་རིགས་ཀྱིས་བརྗོད་དོན་ལ་མེ་འཕེན་མཚམས་འཇོག་བྱས་པ་ཡིན་ན་ཧ་མ་སི་ལ་གོ་སྐབས་དང་དམག་གི་བཀོད་འདོམས་བྱེད་ཕྱོགས་ལ་དུས་ཚོད་དང་གོ་སྐབས་ངེས་ཅན་ཞིག་སྤྲད་སྲིད་པ་རེད་འདུག། ཨི་ཟི་རེལ་དམག་དཔུང་གིས་རེས་གཟའ་ལྷག་པའི་ཉིན་ལ་གྷ་ཛ་ཡི་ནང་གི་སྨན་ཁང་ཆེ་ཤོས་ཨའོ་ཤི་ཧྥ་གི་འབྲེལ་ཡོད་ལས་སྣེ་ཚོ་ལ་ཉེན་བརྡ་བཏང་ཚར་བའི་རྗེས་སུ་སྨན་ཁང་དེ་ལ་དཔུང་འཇུག་བྱས་ནས་སྨན་ཁང་གི་འོག་ཏུ་ཧ་མ་སི་ཡི་དྲག་སྤྱོད་པ་ཚོ་ཡི་བཀོད་འདོམས་བྱེད་ས་དང་། མཚོན་ཆ་འཇོག་ས་ཡི་གོ་མཛོད། མི་གཏའ་བཀག་ཉར་བྱེད་ས་བཅས་ཡོད་ཚུལ་འགྲེམས་སྟོན་བྱས་ཡོད་པ་དང་། ཁོ་ཚོ་ཡིས་སྨན་ཁང་ནང་གི་ནད་པ་ཚོ་ལ་སྨན་བཅོས་སྒྲིག་ཆས་དང་ཕྲུ་གུ་ཡི་ཁ་ལག་སོགས་སྤྲད་ཡོད་ཚུལ་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་དུས་མཚུངས་སུ་ཨ་རི་ཡི་དཔོན་རིགས་ཚོ་ཁ་ཏར་དང་ཨི་ཇིབ་རྒྱལ་ཁབ་སོགས་དང་ལྷན་དུ་གནས་སྐབས་རིང་མེ་འཕེན་མཚམས་འཇོག་གི་གྲོས་ཆོད་འཇོག་རྒྱུ་ཡི་ཐད་ནས་ད་ལྟ་གྲུབ་འབྲས་གང་འཚམ་ཞིག་ཐོན་བཞིན་པ་དང་། ཨི་ཟི་རེལ་གྱིས་བཀག་ཉར་བྱས་ཡོད་པའི་བུད་མེད་དང་ཕྲུ་གུ་དེ་ཚོ་གང་མགྱོགས་གློད་གྲོལ་ཡོང་ཐབས་ཆེད་དུ་ཧ་མ་སི་རྩ་འཛུགས་ཀྱིས་མི་གཏའ་70་ཙམ་གློད་གྲོལ་བཏང་འདོད་ཡོད་པ་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རན་སི་ཐན་ལགས་ཀྱིས་ཐེལ་ཨ་བིབ་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།